ཀོ་ཏིས་ཅི་རེད་ཡ་ཡ་ཡ་འདི་གས་པོ་དེ་རེད་ཡིན་པ་ཤི་ན་ཚ་ལོས། Zum Jugendlabs fahren, Leute. རྐྱང་ག་གཅིག་རྐྱང་ག་གཉིས། Komm, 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 komm. ངས་ཇ་ཕལ་ཆེར་སོབ་སོབ་ཁོ་རང་ཁྱོད་བསྡད་ཤག་ཨོ། འདུག་བ་ལེ་རང་རེད་ཤག་ངོ་མི་ཤི་ཏའོ་དེ་གང་ཞིག་འདུག་ཡ་ད་བ་ལེ་འདི་བྲིས་ཤག་དྲི་མ་ཡི་ཞིམ་པོ་ཞེ་པོ་ཅིག་ཁ་གི་འདུག་པས། བ་ལེ་ཚོན་མདོག་ཡག་གྲས་ཆགས་ཤག་ཤུགས་རྒྱབ་ཤུགས་རྒྱབ་ཤུགས་རྒྱབ། ཨ་མ་པར་ཕེག་ཏོ་དེ། ཝ་ལ། དང་ཤོས་ཁོ་ར་གཅིག་གི་སྙིང་རྗེ་ཤོས་དེ་ཀོ་བ་ལ་སྤུས་ཀ་འགྲོ་ར། ཀོ་བ་ལ་སུ་སྤུས་སྤུས་ཞལ་པག་དེ་སྤུས། འདི་ནས་ཡག་པོ་ཡོད་རེད་བྱས། ཡག་ཤོས་དང་ཡག་ཞིམ་ཤོས་དེ་ཀོ་བ་ལ་སྤུས་དང་པོ་དཀོན་མཆོག་གསུམ་ལ། རེད་མ་རེད། ཧའི་ཀི་ནས། དེ་གཅིག་ཏུ་སུ་བུ་ཆེ་པོ། ཧྥ་རེ་ཤི་རེད་ཤག་ཧྥ་རེ་ཤི། ཕྱི་ལོགས་གྲང་མོ་ར་དེ་ཚ་པོ་དེ་སྐྱིད་པོ་དེ་དང་ལག་པ་ལ། ཡ་གསོལ་ཇ་གཉིས་པོ་གནང་དགོས། ད་རིང་ཅི་ནི་བླུགས་རོགས། དྲི་མ་མངར་མོ་ཞིམ་པོ་ཁ་གི་འདུག་ལེ། སེ་ར་བ་ལི་འགྲོ། བླུགས་རོགས། དེ་ཧེ་ཧྥེ་དེ་ཡག་པོ་ཡར་ལངས་གི་རེད། ཧེ་ཧྥེ་ལ་རོགས་པ་ཡིན་པའི་སྐད་ཆ་རེད་བཤད་རྒྱུ། ཞིམ་པོ་འདུག་མཇུག་མ་འདི་རྐྱང་རྐྱང་བཟོས་འདྲི་ཟེར་བ་ལི་དེ་འདྲ། སེ་ར་བ་ལི་འདྲ་བོ་ཆགས་ཤག་བ་ལི་གཅིག་མ་དང་ཇེམ་གཅིག་ལ་ཆུ་ར་རྒྱན་ཟ། ཡ་ད་ཀོ་ཧྥི་དགོས་ངེས་ཀོ་ཧྥི་བཏུང་། ཨ་མ་མ་མ་རླུང་བུ་མངར་སང་རེད་ཤག་རླུང་བུ། སོ་ད་ཕོ་གསར་ཚང་མ་འགྲོ་སོང་། བུ་ཆུང་གཉིས་དང་། ཨ་ཁུ་དང་དབང་འདུས་ཁོ་ཚོ་འགྲོ་སོང་། ད་ངས་འདི་བྱས་པ། སྟབས་ཡག་ནས་བསྟན་འཛིན་འགྲོ་སོང་ཉེར་ཚ་པ། ཨ་ནི་ངས་ནང་ཚང་མ་མེ་སྲིན་བཏང་བྱས་བསྡད་ཡོད་ཆེ། ཐབ་ཚང་ཁ་ཅིག་ཨོ་ཀ་གཅིག་ཕེ་ཚ་སོང་ར། དེ་ནས་མེ་སྲིན་བཏང་ཚར་ཡིན། ད་ཊི་ཝི་རུམ་ཉལ་ཁང་ཚང་མ་དུ་སྐོར་ར་རྒྱན་གཅིག་འགྲོ་ཡར་ད་ལོ། ཡོད་པ་ར་མ་ར་ལས་ཀ་ད། ཉག་སྨེ་རེད་ཆེ། ད་དེ་དུ་ཆེ་སོ་ཕ་དེ་ངས་མཚམས་མཚམས་མེ་སྲིན་བཏང་གི་མེད། སོ་ཕ་གང་རེད་འདྲེ་གཅིག་ཨར་ཅོ་ཊའིབ་འདྲ་རེད་ཤི་དོ། འོ་འདི་རླན་པ་བཟོས་དེ་ཙི་ཆེ། སོ་ཕ་དེ་ཡོད་ཡོད་ཡག་པོ་རེད། རྒྱུ་ཆ་ཤི་དོ། བཙོག་པ་དེ་འདྲ་ཆགས་ཡོད་ན་དེ་འདྲ་ཕྱིར་ར་འགྲོ་ར། ང་མཚམས་མཚམས་དེ་ཁ་ལག་ཟ་འདེད་ར་བཙོག་པ་ཆགས་ཀྱི་རེད་ད། དེ་ཨ་མདའ་ར་ཁོ་ཚོ་ཁྱུག་སི་ལས་ས་དེ་ཤུ་བ་ར་དེ་གཅིག་བཟོས་ཚར་སོང་བས། ད་ཞེ་དྲག་ཞེ་དྲག་ད་ཕྱིན་ཆོག་ཡོད་མ་རང་ད་དེ་སི་ནས་ཆགས་ཀྱི་རེད་བ། ཡིན་ནས་ད་ཕྲུ་གུ་སླེབས་དུས་ཡང་དེ་གཙང་མ་ཡོད་ན་སྐྱིད་པོ་ར་མ་ར། ཨི་སི་ལི་ཡེ་ཧམ་མགྱོགས་པོ་ཅིག་བྱས་ད། ཕྱི་ལོགས་བར་སྐོར་གྱི་གངས་འདི་མཐོང་རོགས། ང་ཚོའི་ཞི་མི་དྲན་སོང་། ཞི་མི་དེ་སྙིང་རྗེ། གངས་འདི་འདྲ་བཏང་ན་དགའ་པོ་འདུག་ད་གངས་ལ། གངས་དང་བྱེ་མ་ནོར་གྱི་ཡོད་ན་ལམ་སང་གངས་རྩར་འགྲོ་ནས་འདྲེ་ཕྱིན་གཅིན་པ་བཏང་གི་དེ་གང་བཙོག་པ་བཏང་ཚང་མ་བྱེད་ཀྱི་རེད། ཆོག་ཚ་བ་ཞུ་ཅོར། ད་ལོ་གཅིག་འགྲོ་འགྲོ་འདུག་ཞི་མི་གྲོངས་ནས་རོ། ཉི་མ་ད་གཞན་ཞི་མི་འདི་འདུག་སེ་བྱེད་པ་དང་གྲོངས་པ་དང་ལམ་སང་སྙིང་རྗེ་དབང་འདུས་ང་ལ། ང་སེམས་པ་སྐྱོ་ངུ་བྱེད་རོ། ལམ་སང་ཞི་མི་གསར་པ་ཞིག་ལེན་གྱི་ས་སྐུ་ཅི་དེ་འདྲས་ཁྱོན་ནས་མ་བྱེད་ཨ་ལ་ཡིན་པ། ཁྱོན་ནས་ཁོ་རང་ང་ཞི་མི་ང་རང་ཚོ་ཞི་མི་ཡོད་སྐད་དེ། དེ་ལ་བསམ་བཏང་ནས་གི་དེ་ཏག་ཏག་བསྡད་མ་སོང་། ལམ་སང་གསར་པ་ཅིག་ད་ང་ཁྱོན་ནས་ལེན་ཐུབ་ས་མ་རེད། ད་ལོ་གཅིག་འགྲོ་བཅུག་ཨ་ལ་ཡི་དང་པོ། དང་པོ་ངེད་ཀྱི་ཕྱུ་པ་འདི་ལ་གང་བྱེད་དེ་རེད་ལབ་དགོས་པས། ད་དཀོན་མཆོག་གསུམ། གཅིག་བྱས་ན་ངས་འཕྲོ་བརླག་བཏང་གི་ཡོད་རྒྱུ་རེད་ཧ་གོ་མ་སོང་། ཕྱུ་པ་འདི་ཚོ་རས་དཔེ་ཡག་པོ་འདུག་ར། འབུ་རས་འདི་ཊའིབ་དེ་རེད་ཤག་ཕྱུ་པ་ལ་འདི་སྒར་གི་འདུག་ཨ་ཡ་དེ། ག་ལ་རེད་འདི་ལ་གོས་ཆེན་ཞིག་སྒར་གི་འདུག་ཨ། དེ་ད་གྱོན་དུས་ར་ཨི་རི་ཊེཊ་དཀའ་ལས་རེད་ཤག་ལྗིད་ཁོག་ཅིག་ཞིག་འདུག་ར། ཨ་ནི་ཕོ་ལོང་། ང་ཕོ་ལོང་རིང་པོ་ལ་ད་དཔེ་དགའ་པོ་ཡོད་པ་དེ་ཁམས་པ་སི་ཊའིལ། ཕོ་ལོང་སྒང་ལས་ཀྱི་འདི་སླེབས་ཀྱི་འདུག་ཨ་མ་ཅག་སིང་བྲལ། ད་ངས་དང་པོ་དང་པོ་གཟབ་གཟབ་ཕྱིན་ཏེས་ཅིག་ཀོ་ཏེས་ཅིག་རེད་ཡ་ཡ་ཡ་འདི་གས་བ་དུ་རེད་ཡིན་པ་ཞེ་ན་ཚ་ལོས། གང་ཅི་འདི་ཀོ་གི་ཡོད་དེ། གོས་ཆེན་འདི། ང་ཚོ་འདྲ་པོ་དེ་འདྲ་ལྗིད་ཁོག་ལྗིད་པོ་དེ་འདྲ་གྱོན་ཐུབ་མི་འདུག་དུག་སང་དུག་ལོག་འདུག་ཨ་ཏེས་ཡང་མོ་འཇམ་པོ་མེད་ན། གར་བ་ཏེས་ལའིཊ་འདྲ་པོ། ཨ་ནི། ངས་གཞུག་གུ་ལ་ཚང་མ་ཀོ་བྱས་བསྟན་དགོས་ར། ལ་ཏེས་ཨོ་དེ་སྤུ་ཏོ་འདྲ་ཞིབ་ཞིབ་མང་དྲགས་ཐོན་སྲིད་ལ། གཏུབ་དགོས་ར་དེ་ཚེམ་ར་དེ་བཀོག་དགོས་ར། ཕྱུ་པ་གི་རས་དེ་དཔེ་ཡག་པོ་དུས་སང་གྲང་མོ་འདུག་ཨ་ང་ནང་ལ་དེ་གྱོན་དགོས་བསམ་སོང་། བད་མང་ཏོ་འདྲ་པོ། ང་ལ་དེ། བློ་གྲོས་སྐྱེ་དམན་གྱིས་སྤྲད་སོང་ཕྱུ་པ་དེ་ཨ་སུ་རང་ཏག་ཏག་བྱེད་ཟེར་སོང་དངོས་གནས་རེད་ཤག་ཡ་ཡོད་ཤ་ཚ་བོ་ཚོ། འདི་རང་འདི་བྱས་ཏེ་ཕྱུ་པ་ཀྱང་འདི་ག་བཞག་སོང་ཨ་སིབ་སིབ་དེ། ཌའི་སན་འདི་རུ་ཨ་ཕ་ལེ་ས་ཆ་ཕ་ལེ་ཁེ་ཆེན་པོ་ལ་བཏང་ཡ་ཡིན་ན་འདི་དཔེ་དཀའ་ལས་འདུག་ཌའི་སན་འདི། ག་ལ་བར་དཀའ་ལས་མིན། ཡུན་རིང་པོ་འགོར་ངེས་འདྲ་ཞིག་འདི་སྒོ་དེ་དེ་དེ་དུ་ཆུང་ཆུང་། ནི་དེ་ཨེ་རེ་ཆེན་འདི་ར་དེ། མ་ཡིན་ནས་བརྒྱུད་དེ་དེ་དེ་འདྲ་ཞིག་དེ་ཛ་དྲག་ལ་ཁྱོགས་སུ་ཁྱོགས་སུ་ཡག་པོ་འདུག་ར། ང་ཚོ་ཉི་མ་ཞི་མི་དོན་དག་ཉོས་རེད་དེ་ཞི་མི་སྤུ་དོན་དག་ལ། དུས་སྒོར་མོ་800་ཙམ་སྤྲད་ཉེ་ད་700་ཚ་ས་སྤྲད་ཤག་ཡག་ཤོས། ས་ཆ་རྒྱ་ཆེན་པོ་བྱས་ཐག་རིང་མང་པོ་ལ་བཏང་དགོས་ཡོད་ན་འདི་ཡག་ག་འདུག་ཨེན་ཊིག་དེ། Antique is better. ད་དང་པོ་དེ་འདྲ་བྱ་ཡིན་ད་དེ་མ་བཏིང་། འདི་སྤུ་གུ་སླེབས་དུས་ངས་འདི་སྒང་ལ་རས་ཅིག་གཡོག་བཞག་ཡིན། ཁོ་ཚོ་དེ་སྤུ་གུ་གཉིས་གཙང་མ་ད་དཔེ་ཡོད་རེད་ད། ཟ་ཡ་དེ་འདྲ་ཡོད་ན་གཉིས་དེ་མ་གུ་གུ་ཕྱིན་དེ་མིན་ན་ཕ་གིར་བསྡད་ཤིག་ལབ་དགོས་པ། སྙིང་རྗེ་འོ་ལོ་རེ་ཁ་ལ་སྙིང་པོ་རེད། ང་མཉམ་དུ་ཤོག་ས་གང་ཕྱིན་ལ་ཡིན་པ། ཁྱེད་རང་བི་ཌིའོ་རྒྱག་ཤོག་ས་ཆུང་བ་དེ་གའི་ཡོད་ཅོག་ཚ་བོ་ཟེར་སྙིང་རྗེ། སྤོ་སྤོ་ཀེམ་ར་ཕོན་མཉམ་དུ་རྒྱག་གི་རེད་ལོ་ལེ། ཤེས་ཤེས་ཀྱི་ལ་བཀོད་དེ་ཡོད་པ་ད་དེ། ཕྱུ་པ་ཁོ་འཕྲོ་བརླག་བཏང་གི་རེད་བསམ་ནས། དེ་ད་ལྟ་གོས་ཆེན་འདི་བཀོག་ཚར་བ་ད་གང་དཀའ་ངལ་འདུག་ལབ་ན་འདི་གཞུག་གུ། འདི་ཚུར་ཕར་ཚུར་སྦྱར་དགོས་ཡོད་ཟེར་ད། འདི་སྟོང་པ་འདི་འདུག་བ། རེ་ཙ་དེ་འདྲ་འདུག་བ། སྤུ་ཏོ་དེ་དེ་པོར་སྦྱར་ཏེ་ཤི་སོ་པོ་གང་ལ་འཇོག་འདུག་དེ་ཚ་ན་ནི་ཀོ་ཧྥི་ཞིག་བཏུང་ཡ་ཡིན་པ་དཀོན་མཆོག་ཆུ་ཚོད་ཁོའི་ག་ཅན་སླེབས་ས་ཡོད་ད། ཧང་སང་ཡ་དཀའ་ལས་ཞེ་པོ་རྒྱག་ཤོག་པས་འདི་བཙེམ་ཡ་ལ། ད་གང་མ་གྱོན་ནས་སྡོད་ནས་བཞག་པ་ལས་ད་གང་འདི་བཀོག་ངས་དུས་སང་གྲང་མོ་འདུག་བ་ཞོགས་ཀས་དུ་བ་ནང་གྱོན་བསྡད་ས་རེད། ཁ་ལག་དགོས་ས་གྲོད་ཁོག་ལྟོགས་ཤག་ད་ངས་འདི་ཤ་དང་པོ་འདི་སུབ་བཟོ་རྒྱུ་ཞུ་རང་འདི་ཡ་ཆེ་ལེན་གོ་ཨ་མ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 ་ཕྱི་ལོགས་ལ་འདི་ཤ་ཕི་རེ་ཤི། ད་འདི་ཟ་ཡ་ཟེར་པེ་སི་ཊོ་ཉོས་འདུག Let's see. Oh my God, འཁྱག་པ་རྒྱག་ཤག་ཨ་ཡོ་ད། དེ་གཅིག་ཆ་ཚང་འདྲ་ཞིག་ཡོད། དང་པོ་བཟོས་ར་སོང་། དེ་ནས་ངས་འདི་སྐམ་ཆ་ཆེན་འདི་གཅིག་བཟོས་ཤག་ངས་ལས་ཀ་ཅི་ཟེར་བྱེད་དུས་ང་རང་བྱེད་དགོས་ཟེར་བ་འདི། ཐུག་པ་གི་སུབ་དེ། ཚལ་དེ་བཟོས་ཤག་རེད། ད་གནམ་གཤིས་དེ་མཉམ་དུ་ཐུག་པ་དེ་མེ་ཆིང་པར་ཕེག་རེད་ཤག་ཆེ་ཞེ་དུ་མཉེས་པོ་གནང་གོ། ད་ལྟ་ཟ་ཐུབ་ས་མ་རེད་ཨའི་སི་ཀྲིམ། ལེ་ཨ་ནོ་ཨའི་སི་ཀྲིམ་ང་ལ་སྤྲད་སོང་ཡ། ཧེབ་སིམ་སིམ། ད་ཤིང་གི་འདི། Ja, super, warum bin ich der einzige Idiot, der sich in einer schlüpfrigen Weste? ཆུང་བ་དང་དེ་ཚོ་ཤིང་འདུག། Oh, ich will auch cool aussehen. Squid Game ནང་རྩེ་གི་འདུག་དོ་མཉམ་དུ་རྩེད་མོ། Okay, cool. Cool, dass ihr alle gut aussieht bei unserer finalen Mission, aber egal. Hauptsache Sicherheit und die sind wirklich kugelsicher, die Anzüge, die du hast. Good night. Ja, okay, komm, ich probier aus. ཁ་ལག་ཟ་ཚར་བ། Nee, nee, manchmal nicht mit Shotgun. Am Ende verletzt dich noch. Okay, drei, zwei, eins. Nein, alles gut, Jungs, alles gut. Ich glaub dir, dass der Anzug kugelsicher ist. Okay. Gefunden. Wo, ey, ja, genau, das wollte ich auch noch fragen. Wo, ey, Paul Berger, lass mich fahren. Scheiße. Weil alles ist kacke, ja, ich hab ein bisschen ausgeliehen. Ah, okay. Wie, hast du denn auch von. Oh, geschafft. Er fällt nicht vom Fenster. འདོན་ནི་ཕྱིར་ར། Ja, halt ihn einfach mal དང་པོ་ཚང་མ་གཅིག་གཅིག་འགྲོ། ཡ་གཅིག་གཅིག་ཡིན་པ། ཕྲུ་གུ་གཉིས་མཉམ་གཉིས་ལེན་འོ་དོན་གཉིས། Let's go! ཁ་ཤས་དེ་ཐོག་ Die Menschheit auf zum Human Labs Labor, Leute! ཐང་འདི་ལ་ལྟ་ཞིག་Oh, Leute, wir sind jetzt hier beim Human Labs angekommen. Das ist jetzt der falsche Mission. Der falsche Ort hier für zum Essen. Wir kommen, wir müssen über die Nordflügel zum Haupttor und dann da rein. Oh Gott, oh Gott, Leute. Okay. Weiß nicht, ob. Wo sind die? Gehen wir hin? Ach, da unten sind welche? Boah, noch einmal. Na. དོ་རོ་དེ་སྤུ་རི་སྤུ་རི་ཡོད་ན་ཡག་ཡོད། ཁ་སང་འཆམ་འཆམ་ནས་རྡོ་ཁ་ཤས་ཤིག་དཀྲུགས་ནས་ཁྱེར་ལེན་པ། འདི་པགས་འདི་ད་ང་ཚོ་ད་ཕྲུ་གུ་ཡིན་དུས་རྩེ་རྩེ་གཉིས་ལག་པ་ཡག་པོ་གཡས་གཉིས་ཡག་པོ་ཡོང་མ་རེད། དེ་སྐྱོ་སྐྱོ་ཡོད་ར་ཚོ། ནས་འདྲ་ཅིག Er wird sofort laufen. Hey. ད་ངའི་ཕྱུ་པ་འདི་ཁ་སང་དཀའ་ལས་བརྒྱབ་ནས་འདི་ཟུར་གྱི་འདི་ཚང་མ་བཀོག་ཚར་རེད། བི་ཌིའོ་ཅེག་བྱེད་པ་ཅིག་རྒྱབ་རྒྱུ་ཡོད་མེད་ཁ་ཕ་ཁ་ལྟ་དེ་ཡོད་ར་མཐོང་མི་འདུག་ཨ་ཡ། འདི་བཀོག་ཚར་བ་ད་འདི་མེད་ནས་གྱོན་རོགས་ཡང་སེར་ར་བ་རེད་ཤག་དེ་ནས་ཡང་ཅིག་སྐྱིད་པོ་སྐྱིད་པོ་ཞིག་མེད། Oh my god ངའི་ལག་འདི་མགོ་ཚོས་འདུག་ཨ་ཚོ། ངའི་ལོ་ཚད་འདྲ་བོ་མང་ཆེ་གིས་ད་ཧ་གོ་གི་ཡོད་དེ། ལའིཊ་འདྲ་བོ་ཤག་སྟ་དཔེ་སྐྱིད་པོ་འདུག་རོ། ཨ་ནི་ཕྱུ་པ་འདི་རྒྱུ་ཆ་གང་དུ་ལོག་བས་དེ་འདྲའི་དྲོ་པོ་བྱོས་པ་འོ་འདིར། ད་དུས་སང་ནང་ལ་གྲང་མོ་འདུག་ཨ་ཞོགས་ཀའི་དགུན་ཟླ། འོ་ད་མང་ཆེ་འདྲ་གྱོན་འདི་ནས་འདི་སེར་དངོས་གནས་ལ་ཡིན་ད། ད་དཀའ་ལས་ད་ཞེ་པོ་ཅིག་སྤྲད་སོང་འདི། ཏེས་མ་གཏོགས་འཕྲོ་བརླག་བཏང་རོགས་བྱེད། གཞུག་མ་ཡང་འདྲ་ཡོད་ན་བཀོག་རྒྱུ་མི་འདུག་ད། ངས་ལེན་འདོད་བྱས་ནས་མ་བྱེད་མ་གཏོགས་ཝེ་ན་ཆུང་འདི་འདྲ་ཡོད་ན། ད་འདི་དེ་གཅིག་པོ་ཅིག་དེ་ལ་ཅིག་བཟོས་འོ་ཤ་བཟོ་ལྟ་ཅིག་དེ་འདྲ་འདུག་ཨ། ཁོ་ཚོས་ཉི་མ་དེ་འདྲ་བཞག་ཡིན་ཟེར་གང་བྱས་ན་འདི་དེ་སླེབས་རོགས་བཟོ་སྟེ། དེ་བཏང་ཡོད་ར་འདུག་ཟེར་ནས། ཨ་ནི། སྐེ་རགས་དང་འོ་འཇུ་དེ་སྤྲད་སོང་མཉམ་དུ། བློ་གྲོས་ཅན་མའི་རྩིག་པ་མ་ཟ་ད་མོ་མཐོང་ར་ཨ་མ་ཨ་སོ་ཤི་ན་ལ་ལ་ཡོད་ཀྱི་ད། འདི་གི་སའིཌ་ལ་འདི་འདུག་དེ་གཉིས་བཀོག་ཤེས་གང་ཅི་ལ་ན། ཁ་སང་འདི་བྱས་འདི་མཉམ་དུ་ཡོད་རོ། ཨ་མ་བུ་ཚོ་དོག་པོ་ཞུ་ཞུ་འདུག་ད་གཅིག་བྱས་ན་དེ་ལ་རུམ་ལྕགས་འདི་ག་ནས་འགྲིག་སར་ཁོ་སིམ་པལ་ལྟ་བུ་ཞིག་མཐོང་གི་འདུག་དེ་རེད་ཤག་རོ། ཨ་ནི། དེའི་ནང་ལོགས་འདི་ངས་ཚང་མ་ཚུར་བཙེམས་ནས་ཁ་སང་དང་པོ་འདི། དེ་སྐུད་པ་དེ་ཚུར་མདུན་དེ་སླེབས་འདུག་དེ་བཀོག་ཚར་རྗེས་ལ། ངས་ཚུར་ལྟབ་རྩིས་བརྒྱབ་བྱས་ཨུར་ཏི་བརྒྱབ། འདི་ཚང་མ་ད་ལྟ་ངས་ལག་བཙེམ་བརྒྱབ་བཞག་པ་རེད། ང་དེ་བསམ་བཏང་དེ་ད་ཚེམ་པོ་མཁས་པོ་གཅིག་རྩ་ལ་འགྲོ་བྱས། ལྟར་ལ་ཚེམ་པོ་ཅིག་བཏང་ན་འདི་བ་ཚང་མ་ཉིད་དོ་ཡིན། འདི་འདྲ་ཞིག་འདུག་བཞག་ཡོད། ད་ལྟ་ཨོ་གཅིག་དེ་འདྲ་བཞག་ཡོད་རེད་ཆེ། ད་སྐྱིད་པོ་ཞེ་པོ་ཞིག་འདུག་ད་འདི་གྱོན་བསྡད་ན་འགྲིག་ས་རེད། At least every ལྷག་དཀར་ད་འདི་གྱོན་ནས་འགྲིག་ས་རེད། ཕྱུ་པ་ཅི་ད་ང་ཕྱུ་པ་གྱོན་དགའ་པོ་རེ་ཞིག་འདུག་ར་གང་ཤ་ངོ་སི། འདི་ག་དམིགས་བསལ་ཕྱུ་པ་འདི་འདྲའི་སྐྱིད་པོ་འདུག་ཨ་མའི་ཕྱུ་པ་འདི་འདྲ་ཡོད་པ། ངེད་ཀྱི་ཉི་མ་ཨ་ད་རྒྱ་གར་ལ། ད་ཨ་མའི་ཕྱུ་པ་ལབ་དགོས་རེད། རྨོའི་ཕྱུ་པ་ལབ་ནས་འདི་འདྲ་གཉིས་བཙེམ་ཡས་བཞག་ཡོད་རེད། ཅག་ཡག་པོ་ཞེ་པོ་བྱོས། བཙེམ་མཁན་གྱི་ནོར་ཡིན་ན་ང་རང་གི་ལ་དྭགས་ནོར་ཡིན་ན་ངས་འདི་ཨེ་འདྲ་ཆེན་པོ་དགོས་ལ་འདི་ལ། ཨེ་འདྲ་ཊའིཊ་མ་དགོས་ལ། ཡོང་གི་མ་རེད་ལ་དེ་འདྲ་དེ་ཆེན་པོ་བཟོས་ན་དེ་ཚོ་ཆེན་པོ་ཆགས་ཀྱི་རེད་ན་ཅིག་ལབ་ཟེར་བ། ཨ་ནི་ཡིན་གྱི་མ་རེད། སྐུ་མཁྱེན་ལྟ་ཚུལ་ལྟ་ལོ་ལེ་གང་བྱེད་དེ་ལ་གོ་འདི་ཆེན་པོ་འདུག་ཨ། འདི་ནང་བཞིན་གྱི་བ་པུ་ར་ཕྱུ་པ་ཕ་ཞག་པ་ཆེན་པོ་འདུག་འདི་འདུག་ཕ་ཆེ་ར་དེ་ལ་གང་དེ་འདུག་ལོ་པོ་ཡོད་ཤི་ན་ཚ་པོ་ཞིག་དེ་འདུག་ངས་གཞུང་མ་བསྟན་དགོས་ལོ། འདི་ཕྱུ་པ་འདི་ངས་ད་གང་འདྲ་གང་གཡོན་མ་ནི་ཕ་ངས་འདྲ་བོ། འདི་སྒོ་ངའི་དེ་འདྲ་འདི་སྤྲད་ས་དེ་ལ་ཨེ་འདྲ་ཆེན་པོ་ལེགས་གཏོང་པ་ཕ་སྤགས་སྤྲོ་བ་ཤི་ན་ཚ་པོ་ཆེ་བུ་ཚོ་དོ་པོ་བྱོས་པ། ད་འདི་ཨེ་འདྲ་ད་དེ་སྐྱིད་པོ་འདུག་ དེའི་ཕོ་ལོང་དེ་ཞེང་ཁ་ཆེན་པོ་ཡིན་པ་གཅིག་ལ་དེ་ལ་ནི་ཞེང་ཁ་རྩ་བ་དེ་མི་འདུག་ཨ། དེ་ཉིན་པ་དཔེ་བཙེམས་ཤག་དེ་རྒྱ་གར་གྱི་དེ་ཁྱེའུ་འདུག་བྱས། དེ་གནམ་གྲུའི་བར་ལ་མར་སྐོར་འདྲ་བོ་ཞིག་གྱོན་ནས་འགྲོ། མི་སྒེར་ལེན་ན་ར་དེ་དཔེ་ལྟ་ཡ་དེ་བཞག་འོ་ཤག་དེ་འདྲའི་རང་བཙེམས་མ་ལ་ཡ་ཤག་ཨོ་དེ་འདྲའི་རོགས་འདུག་ཆེ། ད་ང་བསམ་ཚུལ་རེ་ད་ཡང་བྱེད་ཀྱི་ཡོད་ན་མེད་ན་གང་ཞིག་ལགས། ལགས་སོ། ད་ངེད་ཀྱི་ལས་ཀ་འདི་ག་བྱས་མེད། ཝི་ཀེན་ལས་ཀ་འདི་འདི་རེད་ཆེ། ད་འདི་གའི་ཕྱི་སྤྲོད་ཡ་ཡིན་པ་ད་རེད།